ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་2ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་ལ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་1ཉིན་སོགས་ལ་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཟ་ཁང་ཞིག་ནང་ལ་ཨ་ནི་ཡང་བམ་ཁའོ་ད་ཅིག་འབར་གས་དེ་འདྲའི་དོན་རྐྱེན་ཅིག་བྱུང་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་འདི་ད་ལྟ་དོན་རྐྱེན་སུ་ནང་ལ་ཨ་ནི་ར་ཤི་ཡའི་མི་མང་གསུམ་ཁའོ་ད་ཅིག་རྐྱེན་ལམ་དུ་ཤོར་ཡོད་པ། ཨ་ནི་དེ་གི་མཉམ་དུ་ད་མི་མང་20ཙམ་ལ་ཁའོ་ད་ཅིག་རྨས་སྐྱོན་དེར་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་མི་མང་གསུམ་རྐྱེན་ལམ་ཤོར་བའི་སུ་ནང་ལ་ཕལ་ཆེར་མི་མང་གཅིག་ཁའོ་ད་ཅིག་ད་ལྟ་ར་ཤི་ཡའི་དེ་རེད་ད། ཉེན་རྟོག་པ་ཅིག་ཡིན་པའི་དེ་འདྲའི་གནས་ཚུལ། ཨ་ནི་དེ་གི་མཉམ་དུ་ད་ལྟ་མི་མང་གཞན་པ་ཅིག་ཕལ་ཆེར་ད་ལྟ་བམ་འཁུར་མཁན་གྱི་ག་ད་ལྟ་དེ་མི་དེ་གང་ལྟར་ཡིན་ཟེར། ད་གང་ལྟར་བམ་འཁུར་མཁན་དེ་གང་ལྟར་ད་ཅིག་སྐྱེ་དམན་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་བམ་དེ་ཡང་ད་ལྟ་གནས་ཚུལ་ཁ་ཤས་ལ་ཡི་སྐབས་ད་ཡི་སྐབས་སུ་གང་ལྟར་མོ་རང་གི་གང་ལྟར་ད་ཅིག་ནང་ལ་ཟེར་རྒྱུ་དེ་འདྲའི་གང་ལྟར་བམ་དེ་འདྲ་ཡིན་པའི་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཅིག་དེ་མཉམ་དུ་ད་ཁ་སང་ད་ལྟ་དེ་ཨ་ཅག་ལགས་དེ་ངས་ད་བམ་འཁུར་མཁན་ད་ནི་བམ་དེ་འདྲའི་གང་ལྟར་བས། ད་གཏོར་གི་དེ་འདྲའི་ཁའོ་ད་ཅིག་རྒྱབ་ལོགས་ཀྱི་ད་ཅིག་དམིགས་ཡུལ་དང་ཁའོ་ད་ཅིག་ག་ད་རྒྱུ་མཚན་ཚོ་ག་རེ་ཡིན་མིན་ད་ལྟའི་ཆ་ལ་ད་གསལ་བོ་གས་མི་འདུག་དེ་ཡིན་ན་གང་ལྟར་ད་ར་ཤི་ཡ་གཞུང་ལ་ཡ་བྱས་ན་ད་གང་ལྟར་ཁ་སང་དེ་འདྲའི་གང་ལྟར་བམ་འབར་གས་བྱུང་བ་ཡིན་ན་རེད། དེ་འདྲའི་གང་ལྟར་བམ་ཅིག་གང་ལྟར་གཏོར་བའི་ཐབས་ཤེས་བྱས་ཏེ་ད་དེ་གང་ལྟར་དྲག་ཆས་ཚོགས་པ་ཡིན་ན་རེད། ཡང་མིན་ན་ཨ་ནི་འཇིགས་སྐུལ་རིང་ལུགས་པའི་དེ་བྱེད་སྟངས་རེད་ལབ་ནས་དེ་འདྲའི་གང་ལྟར་བས་ད། གསལ་བཤད་འདྲ་བོ་གསལ་བསྒྲགས་འདྲ་བོ་ཅིག་བྱས་ཤིང་། ད་ཡིན་ན་གང་ལྟར་བམ་འཐོར་བའི་གི་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་དང་རྒྱབ་ལོགས་ལ་ཡང་གང་ལྟར་བས་ད་ཅིག་ང་ཚོ་ལམ་སྟོན་བྱེད་མཁན་ཚོ་སུ་ཡིན་མིན་ད་ལྟའི་ཆར་ད་ར་ཤི་ཡས་ད་ལྟ་མུ་མཐུད་ཁའོ་ད་ཅིག་བརྟག་དཔྱད་བཟོ་འདྲ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་ཙམ་མ་ཡིན་པ་ད་ཁ་སང་ཡང་བམ་འཐོར་ཡ་ཚོ་ཐད་ཀར་ཡང་ཕར་ད་ནམ་རྒྱུན་ནང་ལྟར་ཡང་ཕར་ད་ཡུཀ་རེན་ལ་དམིགས་བསལ་དེ་རེད་ད། སྐྱོན་བརྗོད་བཟོ་འདྲ་ཅིག་གལ་ཆེ་མི་འདུག་ཨ་ནི་ཡུཀ་རེན་ཡང་དེ་ལ་གང་ལྟར་འབྲེལ་བ་བཟོ་འདྲ་ཡོད་ཡང་དེ་འདྲའི་ཁོ་ཚོས་ད་ལྟ་གསལ་བསྒྲགས་དེ་གལ་ཆེ་མི་འདུག་ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ད་ཅིག་བམ་འཐོར་རྗེས་ད་ར་ཤི་ཡའི་མཐོ་རིམ་འགོ་ཁྲིད་གལ་ཆེ་བོ་ཡིན་ནའང་རེད། ཨ་ནི་སྤྱིར་བཏང་གང་ལྟར་མི་གལ་ཆེ་བོ་མང་པོ་ཞེ་པོ་ཅིག་ལྐོག་གསོད་བཏང་ཡང་དེ་འདྲའི་དོན་རྐྱེན་ད་ལན་ཙམ་མ་ཡིན་པ་ད་མང་པོ་ཞེ་པོ་ཅིག་བྱུང་ཡིན་པ། འོ་ད་དེ་བྱུང་བ་ནང་དེ་ཁ་སང་དེ་ཡང་ད་སྤྱིར་བཏང་རྒྱབ་ལོགས་ལ་བས་ད་ཡུཀ་རེན་ད་ཡེ་གེ་རོ་རེད། དེ་ཡིན་ན་ད་དེ་འདྲ་ཡེ་བ་ཡང་དེ་ད་དེ་འདྲ་ཡེ་བ་ཡང་དེ་ད་གནས་ཚུལ་ཞིག་གལ་དེ་མིན་དེ་ཙམ་མ་ཡིན་པ་ཁ་སང་བམ་དུ་ཡང་གཏོར་བའི་གི་དམིགས་ཡུལ་དུ་ག་རེ་ཡིན་ད་ལྟའི་ཆ་ལ་གསལ་བོ་ཞིག་གལ་མི་འདུག་ད་དེ་ཚོ་སྐོར་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཡུཀ་རེན་གྱི་དེ་རེད་ད་ཅིག་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ད་ལྟ་ས་ར་ཏོབ་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ལྟ་སྣུམ་བཟོ་ས་གི་བཟོ་གྲྭ་ཅིག་དང་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་དེ་རེད་ད་མཁའ་དམག་གི་ལྟེ་གནས་ད་ལྟ་དབྱིན་ཇི་སྐད་ནས་ཞུ་བ་ན་ཨན་ཆལ་ཨེར་བེ་སི་ལབ་མཁན་ཞིག་འདུག་ད་དེ་འདྲའི་གང་ལྟར་མཁའ་དམག་ལྟེ་གནས་ཅིག་དང་ཨ་ནི་སྣུམ་བཟོ་ས་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཨ་ནི་དེ་འདྲའི་གང་ལྟར་ད་ཅིག་སྣུམ་བཟོ་ས་དང་མཁའ་དམག་ལྟེ་གནས་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་དོན་དེ་ལྟར་ར་ཤི་ཡའི་ས་ཁུལ་ས་མ་ར་ལབ་མཁན་ཞིག་ནང་ལ་ཡོད་རྒྱུ་ཡང་དེ་འདྲའི་ཁ་གསལ་དེ་དེ་ལྟར་ར་ཤི་ཡའི་ཚོང་གཉེར་ཁང་ཡིན་ནའང་རེད། ཡང་མིན་ན་ཀམ་པ་ནི་ཆེ་བོ་ཝེལ་བེ་རི་ལབ་ཡང་དེའི་གང་ལྟར་ཡང་མཛོད་ཁང་ཅིག་ལ་ཡང་བསྐྱར་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་བས། གནས་ཚུལ་ཨ་ནི་ད་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཁ་སང་ཚེས་1དང་དེ་རིང་ཚེས་2ཚོ་གང་ལྟར་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ལ་གང་ལྟར་མུ་མཐུད་གང་ལྟར་གཏོར་སྐྱོན་སོགས་བཏང་བརྟེན་བྱས་ད་གང་ལྟར་ད་ར་ཤི་ཡའི་ནང་ལ་ད་ས་ཁུལ་འདྲ་མི་འདྲ་བསྡོམས་པའི་གང་ལྟར་ཕལ་ཆེར་མི་ར་ཤི་ཡའི་གང་ལྟར་མི་དགུ་ཙམ་ཅིག་བས་དེ་ད་ཡུཀ་རེན་གྱི་གཏོར་སྐྱོན་སོགས་ལ་ནི་ཚེ་སྲོག་ཤོར་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ཕར་ར་ཤི་ཡར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་བཏང་སྟེ་ད་བས་དེ་ཁ་སང་ཉི་མ་བསྡུར་ན་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་རུ་ཅིག་འགྲོ་བསྡད་ཡོད་འདུག་ཨ་ནི་ཞེད་སྣང་ཚ་རུ་འགྲོ་དགོས་ཀྱི་རྒྱུ་མཚན་དེ་ཡང་ད་དེ་ག་རེ་མེད་དེ་ད་ངས་ཁ་སང་ཉིན་དུ་ལབ་ཡིན་པ། ད་དེ་ད་ལྟ་ཟེར་ལ་ཡུཀ་རེན་ལ་ད་ཅིག་ར་ཤི་ཡའི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཁ་ཟེར་ར་ཤི་ཡའི་ཟེར་རྒྱུ་དེར་ད་ཅིག་མེ་ཤུགས་འཕུར་མདའ་བེ་ལི་སི་ཊིག་མི་སེལ་རིགས་དེ་བཀག་ཐུབ་ཡས་ཀྱི་མཚོན་ཆ་བཀག་ཉར་མ་ལག་དེ་ད་ལྟའི་ཆར་ཡུཀ་རེན་ལ་མི་འདུག་བ། འོ་དེ་འདྲའི་གང་ལྟར་ད་དཀའ་ངལ་དེ་གང་ལྟར་ར་ཤི་ཡའི་གོ་སྐབས་འགྲོ་སེམས་ཅན་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་གི་འདུག་འོ་ད་དེ་གཏོར་སྐྱོན་བཏང་ཡས་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་འགོ་ནས་ཕར་ད་ཅིག་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་རེ་བ་ཅིག་ག་རེ་ཞུ་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་གང་ལྟར་ཁོ་ཚོ་ངོས་ནས་ཨ་ནི་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཚོ་གི་ད་མདེའུ་རིགས་ཚོ་གང་མང་མང་གང་མགྱོགས་མགྱོགས་བཏང་རོགས་བྱེད་ཟེར། ད་དེ་བཏང་རོགས་བྱེད་ལབ་ཡས་དང་ད་དེ་རྡོག་རྡོག་ག་ད་ལྟ་ཟེར་ལ་ག་ཚོད་ཁྱེད་ཚོ་གི་བཏང་ང་ན་བཏང་ཡས་དེ་ཁྱེད་ཚོ་ལ་ཡག་རེད། ཁྱེད་ཚོ་གང་ལྟར་མཛོད་ཁང་ནང་དེ་ཉར་དེ་བཟོ་ལྟར་སོང་ད་མཛོད་ཁང་ཉར་ཡས་ཚབ་ལ་ད་དེ་ ང་ཚོ་ལ་བཏང་ན་ཡག་གི་རེད་ཟེར། བཏང་ཡིན་ན་རྦད་དེ་དང་པོ་དེ་ལ་ཡུཀ་རེན་གྱི་མི་མང་མང་པོ་གི་རྦད་དེ་སྲོག་སྐྱབས་ཀྱི་འདུག་ཟེར། ཨ་ནི་དེ་ཙམ་མ་ཡིན་པར་ད་ལྟའི་ཆར་ད་ཨ་རི་དང་ག་ད་ནུབ་ཕྱོགས་རྒྱལ་ཁབ་ཚོ་མང་པོ་ཞིག་ངོས་ནས་མཛོད་ཁང་ནང་ཉར་གལ་ཏེ་ད་མ་འོངས་པ་བསམ་བློ་བཏང་ན་ཉར་གྱི་ཡོད་རེད། མ་འོངས་པ་ད་ར་ཤི་ཡ་ཡིན་ན་ར་ཡིན་མ་ག་ད་ག་ད་ཡུ་རོབ་ད་ར་ཤི་ཡ་ཆགས་ཡོད་རེད། ག་ད་ར་ཤི་ཡ་ངོས་ནས་ཚུར་བཙན་འཛུལ་སོགས་ལ་ཤུགས་ཆེ་བ་ཅིག་ག་ད་བྱས་པ་ན་དེའི་སྐབས་སུ་ཁོ་ཡང་རྒྱལ་སྒོ་ཡོད་སོང་ཙང་ཉར་གྱི་རེད། འོ་ད་ཙང་ཛེ་ལན་སི་ཀི་ག་ལ་ཟེར་ན་ད་དེ་བྱེད་སྟངས་དེ་རྦད་དེ་ཆོ་མེད་རྒྱུ་ཞིག་ཅང་འདྲ་རེད། ག་རེ་ཟེར་ན་ད་ད་ལྟ་རང་ནི་ར་ཤི་ཡས་ད་ཡུཀ་རེན་ད་ཚོ་བཀག་ཐུབ་པ་ན་ནི་མ་འོངས་པ་ར་ཤི་ཡའི་ངོས་ནས་ཚུར་དཀའ་ངལ་སྤྲད་ཁོ་ན་ཡག་མ་རེད་ཟེར། འོ་དེ་འདྲ་སོང་ཙང་ད་ལྟ་རང་བཀག་ཐུབ་ཡ་དེ་ལ་ནི་ཡུཀ་རེན་གཅིག་པུས་ཡོང་གི་མེད་སོང་ཙང་ནི་ཁྱེད་ཚོ་ཡུ་རོབ་དེ་ཚོ་ངོས་ནས་ད་གང་ལྟར་དེ་ག་རེ་ཟེར། མཚོན་ཆ་བཀག་ཉར་མ་ལག་རིགས་དེ་ཞེ་པོ་ཞིག་བཏང་རོགས་གྱིས་ལབ་འདི་འདྲའི་གང་ལྟར་ཁོ་རང་པའི་རེ་བ་ཅིག་ཞེ་ཤ་འདི་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་འདྲ་ད་ར་ཤི་ཡ་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་བེ་ལི་སི་ཊིག་མི་སེལ་ལབ་མཁན་བཟོ་མཁན་གྱི་ད་ཅིག་ར་ཤི་ཡ་ཁོ་རང་ནང་ལ་ཡོད་རྒྱུ་ཚོང་གཉེར་ཁང་དེ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཅིག་ད་མི་སྒེར་བ་ཡིན་ན་རེད། ཚོང་པ་གང་ལྟར་མང་པོ་ཞིག་གང་ལྟར་ད་དེའི་སྒང་ལ་པེ་ཤ་བཏང་གི་རོགས། གང་ལྟར་ཁོང་ཚོ་གི་དེ་ང་ཚོ་མ་རྩ་བཏང་གི་རོགས། ད་དེའི་སྒང་ལ་མ་རྩ་བཏང་མཁན་གྱི་ད་མི་སྒེར་བ་ཚོགས་པ་སུ་ཡིན་ན་དེ་ཚོ་ཚང་མ་སྒང་ལ་ཨ་ནི་ད་ཨ་རི་དང་ཡུ་རོབ་ཚོ་ངོས་ནས་ཨ་ནི་དཔལ་འབྱོར་ཉེས་པ་དེར་བཏང་གི་ཡོད། དེ་འདྲའི་གང་ལྟར་ཁོ་རང་པའི་རེ་བ་རེ་སྐུལ་དེ་འདྲ་ཅིག་ཞུས་ཤག་དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ཁ་སང་དུ་ནས་འགོ་བཙུགས་བྱས་དེ་ད་ཡུཀ་རེན་དམག་མི་ངོས་ནས་ཨ་ནི་སྔོན་མ་ད་2014་སྐབས་སུ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་ཨ་ནི་ཡུཀ་རེན་གྱི་ས་ཁུལ་ལ་གོ་ཡ་མ་ད་ཡུཀ་རེན་གྱི་གླིང་ཕྲན་ཁི་རི་མི་ཡའི་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་འགོ་ཚུགས་སོང་། གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་རྦད་དེ་ཁི་རི་མི་ཡ་དེ་ད་གང་ལྟར་ར་ཤི་ཡའི་སྐམ་ས་ཆེན་མོ་དང་རྦད་དེ་ད་ང་ཚོ་ལོགས་ཀ་བཟོས་ཡིན་ན་རེད། གང་ལྟར་ཁི་རི་མི་ཡ་དེ་གང་ལྟར་གྲོགས་མེད་ཁེར་རྐྱང་བཟོས་དེ་འདྲ་གི་ཐབས་ཤེས་བྱས། ད་དེ་བྱས་པ་ནང་ལྟར་གྱི་ད་ལྟའི་ཆར་ངའི་གནས་ཚུལ་གྱིས་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་མི་མང་ཚོ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་གནས་ཚུལ་ཐོན་གྱི་འདུག་ད་དེ་དཀའ་ངལ་དེ་ཡང་ད་དེ་ད་ལྟའི་ཆར་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་གང་ལྟར་མི་མང་མང་པོ་ཞེ་པོ་ཅིག་ལ་ནང་ལ་ད་ཁ་ལག་བཟོ་ཡས་ཀྱི་ཕལ་ཆེར་གེ་སི་དང་དེའི་རིགས་དེ་མི་འདུག་ད་དེ་ཡུཀ་རེན་གྱི་གཏོར་སྐྱོན་བཏང་མང་དྲགས། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ལ་རྦད་དེ་ཁོ་ཚོ་ཕྱི་ལོགས་ནང་འཐེན་བྱས་ཁ་ཤས་ཀྱིས་རྦད་དེ་ད་ཚོགས་པ་སོགས་ལ་ཚུར་གང་ལྟར་ཁ་ལག་ཟས་བྱས་ནས་ཁོ་ཚོ་རྦད་དེ་ང་ཚོ་གྲ་སྒྲིག་བྱས་ཁ་ལ་ཁོ་ཚོ་ད་ཅིག་ལན་སྒྲིག་ནས་རྦད་དེ་ཁ་ལག་སྒུག་སྟེ་དེ་འདྲས་ཀྱི་གནས་ཚུལ་དང་དེ་འདྲས་གང་ལྟར་ད་ང་ཚོ་པར་དེར་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ལ་ཁི་རི་མི་ཡའི་ནང་ལ་ཡང་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད། དེ་འདྲས་ད་གནས་སྟངས་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།